ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་འདི་ནས་ཝེབ་སའིཊ་ནང་ལོགས་ལ་ད་ཨ་ནི་ག་ལབ་དགོས་རེད། དཔེར་བརྗོད། དཔེར་བརྗོད་དང་དེ་ནང་ལ་འདྲ་པར་བཞག་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་ང་ཚོ་གོང་དུ་ཞུས་པ་ནང་བཞིན་ང་ཚོ་ལྟ་བ་ཡིན་ན་ད་དུང་འདི་དཔེར་བརྗོད་ཁ་ཤས་ལྷག་འདུག་ཨ། དཔེར་བརྗོད་ཁ་ཤས་ལྷག་བསྡད་དུས་ན་ང་ཚོ་གི་དཔེར་བརྗོད་འདི་སྒང་ལ་ཅིག་མནན་པ་ཡིན་ན་དཔེར་བརྗོད་བཞག་མེད་ས་གི་ཚིག་དེ་ཚོ་ཚང་མ་འདི་ན་མར་བསྡད་འདུག་ཨ། དེ་ཅིག་མེ། མེ་གི་དཔེར་བརྗོད་དེ་ཁེ་ན་འདི་ན་འདུག་ཨ། འདི་ཅིག་ངོ་ཤེས་ཀྱི་གཞན་པ་དེ་ཚོ་ད་འགྲོ་སྟངས་ཚང་མ་གཅིག་རེད། དེ་ནས་སྟོང་པ་དེ་ཁྱོན་ནས་ཤོར་ཉན་གི་མི་འདུག་ཨ། དེ་ནས་མཐེབ་གཞོང་སྒང་གི་ཨེན་ཊར་ཟེར་བ་དེ་ཅིག་མནན་པ་ཡིན་ན་ཨ་ནི་ཁོ་གི་རྗེས་མ་དེ་ལ་འགྲོ་བཞག་གི། ད་འདི་འགྲོ་ཟེར་བ་དེ་རེད་འདུག་ཨ། འགྲོ་ཟེར་བ་འདི་ན། འདི། འདི་ཚར་སོང་། ད་ནི་ད་བདེན་གྲུབ་ཏུ་རྒྱུག་ག་དཔེར་བརྗོད་ཚོ་ཕལ་ཆེར་འདིའི་ནང་ལ་བྲིས་མི་འདུག་ད་དེ་ནི་ད་འདི་ལ་དཔེ་དེ་ནི་ཨ་ནི་ག་རེ་ལབ་དགོས་རེད་གོ། ད་ཚིག་གཞི་དང་ད་ནི་ཚིག་འབྲུ་མ་ཚིག་ཨ་ནི་ཚིག་གཞི་བཞག་སྟངས་ལ་སོགས་པ་ཚང་མ་ཤེས་པར་བྱེད་རོགས་གྱིས་ཟེར། ད་འགྲོ་སྟངས་ཚང་མ་གཅིག་པ་གཅིག་ཡིན་པ་གྱིས། དེ་ནི་ད་ང་ཚོ་གི་འདི་གི་རྩོམ་སྒྲིག་གི་ཚན་པ་འདི་ནི་ང་འགྲོ་དགོས་ཀྱི་ཡོད་རེད། དེའི་ནང་ལ་ཅིག་ཕེབས་པ་ཡིན་ན། ད་འདི་གལ་སྲིད་ཁྱེད་རང་ལ་མི་དགོས་པ་ཡིན་ན། མི་དགོས་ན་འདི་ན་འདི་ནོར་རྟགས་བཅོས་རྒྱུ་དེ་གི་སྒང་ལ་མནན་པ་ཡིན་ན་འདི་ནི་མེད་པར་ཆགས་འགྲོ་གི་ཡོད་རེད། དེ་འདྲ་ཅིག་བྱས། དེ་ནི་དགོས་ན་ཡང་སྣོན་པ་དགོས་ན་བཞག་ཆོག་གི་ཡོད་རེད། དེ་ནི་འདི་གི་སྒང་ལ་ཝར་ཌི་ཟེར་ཡ་དེ་གི་སྒང་ལ་འདི་འདྲ་སྣོན་རྟགས་ཅིག་འདུག་དེ་གི་སྒང་ལ་བཞག་ན་ཁྱེད་རང་གི་འདི་ཚིག་དེ་གི་དོགས་པ་ག་རེ་ཡོད་ན་དྲི་བ་དྲིས་ཆོག་གི་ཡོད་རེད། ཡང་ན་མཆན་དང་ཡང་ན་འགྲེལ་བཤད་ག་རེ་དགོས་ཀྱི་ཡོད་པ་ཡིན་ན་དེ་ཚིག་རེ་རེ་གི་སྒང་ལ་འདི་འདྲ་རེ་རེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ན་དེ་བྲིས་ཆོག་གི་ཡོད་རེད། དེ་ཅིག་ཅིག་དེ་འདི་ལ་དེ་ཡང་འདི་སྒང་གི་དེ་ལ་དེ་ནི་ད་ཁྱེད་རང་གི་ཡར་ཁུར་མར་ཁུར་ད་དེ་འདྲ་བ་གི་རིགས་དེ་ག་རེ་བྱེད་དགོས་ན་བྱེད་ཆོག་གི་ཡོད་རེད། དེ་འདྲ་ཅིག་ཅིག་དེ་ནི་ད་ང་ཚོ་གི་ད་འདི་མེ་དེ་ཡིན་ན་ཚིག་གཞི་བཞག་མི་འདུག་མེ་ནི་མིང་ཚིག་ར། དེ་ཅིག་དེ་ནི་ང་ཚོ་གི་འདི་ནང་འདྲ་པར་བཞག་དགོས་ན་ག་འདྲ་དེ་བྱས་ནས་བཞག་དགོས་རེད་ཟེར་བ་ཡིན་ན། འདི་ན་ Show in Common Field ཟེར་རྒྱུ་དེ་ཅིག་མནན་པ་ཡིན་ན། འདི་ནི་འདྲ་པར་བཞག་ས་གི་ཚན་པ་ཅིག་སླེབས་ཡོང་གི་རེད། འདི་ནི། དེ་ནི་འདིའི་སྒང་ལ་ཅིག་ནས། དེ་ནས་འདིའི་སྒང་ནས་ད་སོ་སོ་གི་ག་རེ་ཡིན་ན་འདི་ལེན་ས་དང་གཏུབ་ས་དང་ཚང་མ་འདུག་ཨ། འདི་པར་ཆས་དང་དེ་ཚོ་གང་ཡིན་ན་དེ་རེད། ཁྱེད་རང་གི་པར་ཆས་དེ་ཚོ་བཙུགས་ཡོད་པ་ཡིན་ན་འདི་རྙེད་དགོས་རེད་ཟེར། དེ་ནས་གཏུབ་ཆས་ལ་འདི་འདུག་ཨ། དེ་ནས་ངས་འདི་ཕ་ཡལ་དུ་བརྒྱུད་ནང་ཅིག་འགྲོ་གི་ཡིན། དེ་ནས་འོ་འདི། འདི་མེ། དཔེ་མཚོན་གྱི་ཆེད་དུ་བཞག་གི། ད་འདི་ལ་ངེས་པར་དུ་ང་ཚོ་གི་འདི་བཞག་དགོས་ཀྱི་ཡོད་རེད། འདི་སེ་ཊ་ཨབ་མེ་ཊ་ཌེ་ཊ་དུ་བརྒྱུད། ད་འདི་ཚང་ནས་ཁྱེད་རང་གི་གློག་འཕྲིན་ཁ་བྱང་དུ་བཞག་དགོས་ཀྱི་ཡོད་རེད། འོ་དེ་མ་བཞག་ན་ཡང་ཁོ་ཚོ་གི་ངོས་ལེན་བྱ་གི་མ་རེད། འདི་ཁོ་ཚོ་གི་འདི་བཟོ་མཁན་འདི་འདི་རུ་སོ་སོ་གི་མིང་བྲིས། དེ་གི་ད་འདི་ནང་ཉིད་ད་ཁྱེད་རང་ང་ག་རེ་ག་རེ་དེ་བདག་དབང་རེད་འགྲོ་ཡ། བདག་དབང་དེ་ག་རེ་ག་རེ་བཞག་དགོས་ཡོད་ན་དེ་བཞག་ཆོག་གི་ཡོད་རེད་ཟེར། དེ་འདི་ནང་མར་འདེམས་གསེས་བྱས་པ་ཡིན་ན་ཚང་མ་འདི་ངོས་ལ་འཆར་ཡོང་གི་ཡོད་རེད་ཟེར། འདི་གི་པར་དེ་ངོས་དེ་གི་དེ་ནི་ཨོ་ཁེ་ནི། དེ་ནི་འདི་ནས་སོང་ཡིན་ན་འདི་སླེབས་སོང་། འདི་ནི་པར་བཞག་སྟངས་འདི་ཚོ་ཚང་མ་དེ་གཅིག་གཅིག་པ་རེད། འདི་ནི་རྩོམ་སྒྲིག་གི་ཚན་པ་ནང་སོང་། དེ་ནི་འདི་འོག་གི་འདི་ནས་འགོ་གི། ད་འདི་གི་ཚན་པ་དེ་མ་དགོས་པ་ཡིན་ན་ཡང་བསྐྱར་འདི་ཧའི་ཌི་སྐུང་ཟེར་བ་ཅིག་འདུག་དེ་ནས་ན་འགྲིག་གི་ཡོད་རེད། དེ་ནས་ཡང་ཚིག་དེ་ཚོ་སུབ་དགོས་ཀྱི་ཡོད་ན་འདི་ནས་ན་འགྲིག་གི་ཡོད་རེད། དེ་ནས་སྣོན་པ་བཞག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་ནས་ན་ད་འགྲིག་གི་ཡོད་རེད་ཟེར། དེ་གི་ཚན་པ་དེ་དེ་ཅིག་དེ་ནས་ད་ང་ཚོ་གི་འདྲ་པར་བཞག་སྟངས་དང་ཚིག་གཞི་བཞག་སྟངས་རེད། དེ་ནས་ག་རེ་ལབ་དགོས་རེད། དཔེར་བརྗོད་བཞག་སྟངས་ལ་སོགས་ཚན་པ་དེ་ཚོ་ཚང་མ་དེ་ངོ་སྤྲོད་དེ་འདི་ཚར་སོང་བ་ཡིན། ཐུགས་རྗེ་ཆེ།